ང་ཚོ་ལན་ཌན་ནས་ཀྱི་ད་སྤྱི་ཚོགས་དྲ་ལམ་ཟེར་བ་དེ་དང་ཨ་ནི་ང་ཚོ་གི་སྤྱན་དྲངས་པ་ད་སབ་སི་ཀ་རའི་བར་ད་ལྟ་མཁན་མང་པོ་ཡོད་རེད། འོ་དེ་ཚོ་གི་ཚབ་ཞུས་ནས་ནི་ཁྱེད་རང་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་དོན་གཅོད་ལ་བསྐོ་བཞག་གནང་ནས་ད་ད་ལྟ་ཉི་མ་མང་པོ་ཕྱིན་ཡོད་མ་རེད། ཨ་ནི་བྱས་ཙང་འཆར་གཞི་དང་ལས་འགན་གཙོ་བོ་དེ་ག་རེ་ག་རེ་ཡིན་ན་ཅིག་གསུངས་པ་ན། ལགས། ཨ་ནི་ཐོག་མ་དེ་ལ་ད་ལན་ཌན་ནས་སྤྱི་ཚོགས་དྲ་ལམ་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རང་གསུངས་པ་ནང་བཞིན་ང་དེ་ཚེས་5་དགོང་དག་དེ་འབྱོར་བ་རེད་ལན་ཌན་ལ། ཚེས་6་ཞོགས་ཀས་རྩིས་ལེན་རྩིས་སྤྲོད་དུ་ད་ཉི་མ་ཉིན་གང་འགོར་སོང་། རྩིས་ལེན་རྩིས་སྤྲོད་ཚང་མ་ཡག་པོ་བྱུང་སོང་། འདི་ནས་ལས་དོན་ནང་ལ་ཞུགས་ཏེ་ད་རིང་ཕལ་ཆེར་ཉི་མ་གསུམ་པ་བཞི་པ། ལས་འགན་དེ་བཞི་པ་འདྲ་བོ་ཆགས་བསྡད་ཡོད། ད་བར་ལ་ཉི་མ་གཉིས་གཟའ་མཇུག་གུང་སེང་བྱུང་བ་རེད་མ་གཏོགས་ད་ལས་འགན་བཞི་པ་དེ་ཆགས་བསྡད་ཡོད། ད་ང་རའི་བསམ་པར་ད་ང་དེ་བསྐོ་བཞག་གནང་ཡའི་སྐུ་ཚབ་དོན་གཅོད་ལབ་དུས་ཀ་ད་ལས་འགན་ཆེན་པོ་གཉིས་མཉམ་དུ་ཆགས་ཀྱི་ཡོད་རེད། གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་ངོ་བོ་གཅིག་དང་། གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ། དེ་གང་ཅི་སྐུ་ཚབ་ཀྱི་ངོ་བོ་གཉིས་ཀྱི་ཐོག་ནས་ཨ་ནི་ང་འདུག་སེ་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་མཚན་གནས་ཡོད་ཐོག་ལ་ཨ་ནི་ག་རེ་བྱེད་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་ད་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་པ་དེ། སོ་སོ་བོད་རིགས་སྤུན་ཟླ་བརྩིས་པའི་ཨ་ནི་ལན་ཌན་དང་ད་ག་ནང་བཞིན་ཁྱབ་ཁོངས་རྒྱལ་ཁབ་11་ཁྱོན་བསྡོམས་11་འདུག་ལ་ད་ཚང་མ་ལ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་ག་རེ་ག་རེ་ཡོད་མེད་དེ་ད་ང་རང་གང་ཐུབ་ཐུབ་ཀྱིས་ངོ་སྤྲོད་གནང་ཡས་དང་འདི་ཆགས་བསྡད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མེད་པ་བྱས་ད་གཙོ་ཆེ་ཤོས་ང་ཚོ་འདི་སྐྱབས་བཅོལ་སླེབས་དགོས་ཁོ་རང་ད་བོད་ཀྱི་བདེན་མཐའ་སླར་གསོ་བྱེད་ལ་སླེབས་རོགས་ལ། འདི་བོད་མིའི་བདེན་མཐའ་སླར་གསོ་བྱེད་ལ་ཨ་ནི་རྒྱལ་སྤྱི་དང་སྤྱི་བཏང་རྒྱལ་སྤྱི་དང་ཡང་སྒོས་སུ་ཨ་ནི་ད་འདི་དབྱིན་ཇི་དབྱིན་གཞུང་ནས་ད་ག་རེ་ཟ་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་རེད་ན་གྲོས་ཚོགས་འཐུས་མི་ཡིན་ན་རེད། ཨ་ནི་གཞུང་ད་དེ་གའི་ཚང་མ་གནད་ཡོད་མི་སྣ་ཡིན་ན་རེད། ཚང་མ་ལ་ནས་ཨ་ནི་བོད་དོན་རྒྱབ་སྐྱོར་འཚོལ་ཡ་དེ། དེ་དང་ཨ་ནི་དེ་དང་མཉམ་དུ་དེང་སང་ང་ག་རེ་གལ་ཆེན་པོ་མཐོང་གི་འདུག་ཞུས་པ་རེད་ན། ཨ་ནི་ང་རང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གྱར་བའི་བོད་རིགས་སྤུན་ཟླ་ཡོད་ར་ལ། ད་སྔོན་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ང་ཚོ་ཚང་མ་རྒྱ་གར་ལ་ད་མང་ཆེ་བ་དེ་རྒྱ་གར་ལ་བཙན་བྱོལ་སླེབས་ནས་ཨ་ནི་ང་རང་ཚང་མ་རུག་རུག་བསྡད་ཀྱི་གོ་སྐབས་བྱུང་ནས་ང་རང་ཚོ་མི་རིགས་ངོ་བོ་དེ་ཆ་ཚང་ཡོངས་སུ་ད་སྲུང་སྐྱོབ་ཚུལ་བཞིན་ལྡན་པ་སྲུང་སྐྱོབ་བྱེད་ཐུབ་ཡོད་རེད། ད་ཕྱིས་སུ་ད་གནས་སྟངས་འགྱུར་བ་ཕྱིན་ནས་ཨ་ནི་ག་ལེ་ག་ལེ་ད་ང་ཚོ་མི་ཉུང་ཤས་ལས་འབྱོར་ཡོད་མ་རེད། དེ་ཡང་ད་ཕྱི་རྒྱལ་འཛམ་གླིང་ཡུལ་གྲུ་ག་བ་ག་ས་ལ་གྱར་ནས་ད་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ལ་ཏིས་ད་དཀའ་ལས་ཁག་པོ་རུ་ཆགས་བསྡད་རེད། ད་དེ་ཨ་ནི་ང་རང་ད་ཕ་ནས་ཡོང་དུས་ག་ལ་ང་རང་ད་འདི་ག་ལ་དངོས་གནས་གསུམ་ད་ཤུགས་རྒྱག་དགོས་འདུག་ཨ། ད་འདི་ལོ་བཞི་ང་ད་ང་ཚོ་ལས་ཡུན་འདི་ལོ་བཞི་ཆགས་བསྡད་རེད། ད་ནི་གང་ཐུབ་ཐུབ་ཅིག་གང་ཡིན་ཟེར་ན་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ཏེ་ཨ་ནི་མི་གཞན་དག་ལ་རེ་དགོས་ཡོད་མ་རེད། སྐྱབས་བཅོལ་དགོས་ཡོད་མ་རེད། སྐད་ཆ་དྲིས་དགོས་མ་རེད། གང་དགོས་ཀྱང་འདི་སོ་སོས་བྱེད་ཐུབ་པའི་གི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་རེད། ད་འདི་ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་ཅིག་ང་ཚོས་མ་བྱས་ན་སུས་བྱེད། འདི་བྱེད་ཐུབ་པའི་གི་གནས་སྟངས་ཆ་ཚང་ང་ཚོ་ལ་ཚང་སྟེ་ཆ་རྐྱེན་ཆ་ཚང་ང་ཚོ་ལ་ཚང་བསྡད་ཡོད་ཙང་འདི་ད་དེ་གའི་དེ་འཐུས་ཤོར་མེད་པ་ཐོག་ནས་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ཏེ་སྐོར་ལ་ད་ང་ཚོ་ཚང་མ་ལ་ད་རྒན་གཞོན་བར་གསུམ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ག་རེ་བྱེད་དགོས་ནས་ད་ང་ཚོ་འདིའི་ཐོག་ལ་དངོས་གནས་ད་ད་ལྟ་བར་དུ་ང་ཚོ་ཨེ་འདྲས་ད་ལྷོད་ཡངས་ཕྱིན་པ་ཡིན་ན་རེད། ཕྱིན་མེད་པ་ཡིན་ན་རེད། གང་ཅི་འདི་འདྲས་སུ་ད་འདི་བྱུང་བ་ད་འདི་ལས་ང་ཚོ་ད་ད་ལན་དེ་ནས་འཐུས་ཤོར་དང་ལྷོད་ཡངས་ཅིག་མེད་པ་ཐོག་ནས་ང་ཚོ་མི་རིགས་ཀྱི་ངོ་བོ་དེ་གང་ཡིན་ཟེར་ན་ང་ཚོ་མི་དེ་གྲངས་ཀ་ཉུང་ཤས་མི་ཤས་མེད་ཡིན་ཙང་ཨ་ནི་མི་རིགས་དེ་བརླག་ཡ་དེ་ངོ་བོ་དེ་བརླག་ཡ་དེ་དཔེ་མ་སྲིད་དཀའ་ངལ་ཆེན་པོ་དང་ག་ལ་ཉག་ཕྲ་པོ་ཅིག་ཆགས་བསྡད་ཡོད་ར་ལ། གང་ཡིན་ཟེར་ང་ཚོ་གྲངས་ཀ་ཁོ་རང་ཉུང་ཤས་ལས་ཡོད་མ་ར། འདི་གི་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ལས་དོན་གལ་ཆེན་པོ་ཅིག་ངས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་ལྟ་ཁྱེད་རང་གི་གོང་ལ་གསུངས་པ་ནང་བཞིན་ད་དབྱིན་ཇི་གཅིག་པོ་མ་ཡིན་པ་ཨར་ལན་ཨ་ནི་སི་ཀེན་ཌི་ནེ་བི་ཡའི་ལུང་པ་11་ཙམ་ཅིག་གི་ཁྱབ་ཁོངས་ཆགས་བསྡད་ཡོད། དོན་གཅོད་དབྱིན་ཇི་དོན་གཅོད་འོག་ལ་ཡ། དེའི་ནང་ལོགས་ལ་ད་ལུང་པ་མང་པོ་ཅིག་ནང་སུའི་ཌེན་དང་ཌེན་མཱག་ལྷག་པར་དུ་དེ་ཚོའི་ནང་ལ་བོད་པ་མང་པོ་ཡོད་རེད། ཨ་ནི་དབྱིན་ཇིའི་ནང་ལ་མང་པོ་ཡོད་རེད། ལུང་པ་ཁ་ཤས་ད་བོད་པ་ཉུང་ཉུང་མི་ཤེས་ཡོད་མ་རེད། ཨ་ནི་གཙོ་བོ་ད་རེས་དོན་གཅོད་གསར་པའི་ངོས་ནས་ད་དེའི་ཁྱབ་ཁོངས་ཁྱེད་རང་ཁྱབ་ཁོངས་ནང་ཡོད་པའི་ལུང་པ་དེ་གའི་ནང་ལོགས་ཀྱི་བོད་རིགས་སྤུན་ཟླ་དེ་ཚོ་ལ་ཡང་ཁྱེད་རང་གི་ལན་གཙོ་བོ་འདྲ་བོ་ཞིག་ག་རེ་ཡོད་ན། ལགས། ཨ་ནི་ད་ལྟ་དེ་ལ་ཡོད་པའི་ལན་ཌན་གྱི་སྐུ་ཚབ་དོན་གཅོད་ཁང་ཁྱབ་ཁོངས་སུ་ཡོད་པའི་ད་རྒྱལ་ཁབ་11་ དེ་གའི་ཚང་མ་ལ་དེ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཐོག་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་ཚོ་མགྱོགས་པོ་མཇལ་ཡོང་ང་རིམ་པས་ག་ལེ་ག་ལེ་ད་ལྟ་ང་སླེབས་ཚར་ཟིན་ཙང་ཨ་ནི་རིམ་པས་ག་ལེ་ག་ལེ་ཨ་ནི་དངོས་སུ་ཕར་ས་གནས་སོ་སོར་བཅར་ནས་མཇལ་འཕྲད་ཡོང་གི་རེད། ཨ་ནི་དེ་ད་གཙོ་ཆེ་ཤོས་ད་ངས་གོང་དུ་ཞུ་བ་དང་ནང་བཞིན་རེད། ད་སོ་སོ་གི་བོད་དོན་ཐོག་ལ་སྔར་ལྷག་ཤུགས་རྒྱབ་པས་ད་མི་རེ་ངོ་རེ་འགན་འཁྱེར་དགོས་རེད། ཨ་ནི་སོ་སོ་གི་གཞུང་དང་ད་ས་གནས་སོ་སོ་ལ་སོ་སོ་ད་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་དོན་གཅོད་བཙུགས་བཞག་ཡོད་ར། འདི་ག་ལ་འབྲེལ་བ་དམ་ཟབ་བྱེད། སྔར་ལྷག་འབྲེལ་བ་བྱེད་བྱས་ཨ་ནི་གཞུང་གི་ངོས་ནས་གཞུང་གི་ལས་ཁུངས་ངོས་ནས་ག་རེ་ག་རེ་གནང་དགོས་འདུག་འདི་ལ་མི་མང་གི་ངོས་ནས་ད་ཕྱར་གྲུ་མཉམ་འདེགས་ག་རེ་ག་རེ་གནང་དགོས་འདུག་འདི་འབྲེལ་ལམ་དམ་ཟབ་ཏུ་ང་ཚོས་ད་གང་ཅི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དབུ་འོག་དཔུང་འདེགས་ཞུས་ནས་ད་སོ་སོ་ད་གཙོ་བོ་ནུས་པ་བཏོན་ཏེ་བོད་དོན་ཐོག་ལ་ད་ང་ཚོ་རྒྱལ་ཁབ་སོ་སོ་གི་ནས་ཨ་ནི་རྒྱབ་སྐྱོར་ག་འདྲས་འཚོལ་དགོས་རེད་གཅིག་རྩ་དོན་སྒང་ལ་རྒྱབ་སྐྱོར་ག་འདྲས་འཚོལ་དགོས་གཅིག་ཨ་ནི་སོ་སོ་རང་ངོས་ནས་ཨ་ནི་འགན་འཁུར་ནས་ཐ་ན་སོ་སོ་ངོ་བོ་སྲུང་སྐྱོབ་བྱས་རེད། ད་ང་ཚོ་ཆོས་དང་རིག་གཞུང་ཡོད་ན་མེད་ན་ད་ཕྱི་ལ་ངོམ་ཡ་ནི་རེད། ཨ་ནི་སོ་སོ་འདི་བྱེད་དགོས་ལྟེ་བ་འདི་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཡིན་ཙང་ལྷག་པར་དུ་སྐད་ཡིག་ཨ་ནི་དེ་ནས་ག་ལེ་ག་ལེ་བོད་ཡིག་འདི་འདྲས་ག་འདྲས་ད་སོ་སོ་ངོས་ནས་ཤུགས་ག་རེ་རྒྱབ་དགོས་ན་ད་གང་བྱེད་ང་ཚོ་མི་ཉུང་ཤས་མི་ཤེས་མེད་རེད། འདི་དོ་སྣང་བྱེད་དགོས་ད་ཐུགས་ཁུར་ལེན་དགོས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ད། ཨ་ནི་མི་ཉུང་ཤས་དེ་འདི་མ་བྱེད་ན་ཨ་ནི་མ་བརླག་ཡ་དེ་ཚོ་ད་ལམ་སང་རོགས་ལ་ང་ཚོ། དེ་ཡིན་ཙང་སོ་སོ་ད་མི་རེ་ངོ་རེ་འགན་འཁྱེར་ནས་ད་ང་ཚོ་བོད་པའི་གི་ཁ་རྒྱུན་ནས་ཡོང་ན་ཞིག་ཐབ་ཆུང་ཆུང་མེ་ཚ་བོ་བཏང་དགོས་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་རེད་བསམ། ད་ད་ལྟ་དེ་སྲིད་ད་ཕྱི་རྒྱལ་ལ་ནས་ལོ་49་འགྲོ་གི་མ་རེད། ད་ང་ཚོ་ད་ལྟ་མི་ཐོག་ཡོད་པ་དེ་མ་རྫོགས་སྔོན་ནས་དེ་འགན་ཁུར་ནས་གཅིག་མ་བྱེད་མ་ཐུབ་ན་ད་ང་ཚོ་ཕྱི་རྒྱལ་ལ་ཡོད་པའི་མི་རབས་གཉིས་པ་མི་རབས་གསར་པ་ཕྱི་རྒྱལ་ལ་སྐྱེས་ནས་འཚར་ལོངས་བྱུང་མཁན་དེ་ཚོ་ལ་ཨ་ནི་རྩིས་སྤྲོད་བྱས་དཔེ་ཁག་པོ་ར། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་མི་རྒན་པ་དེ་ཚོ་འགན་འཁྱེར་ནས་དཔེ་ཁོ་ར་རྒྱུན་བསྲིངས་ནས་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་རྒྱུན་བསྲིངས་ནས་བོད་དོན་རྩ་དོན་ཐོག་ལ་ཐུགས་ཁུར་བཞེས་ད་ནུས་པ་བཏོན་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་ཆགས་ར། འདི་གིན་ད་ང་ཚོ་མི་རབས་རྒན་པ་དང་ཏིས་ཅིག་སྔར་ལྷག་ཏིས་ཅིག་སེམས་ཤུགས་འཕར་མ་སྐྱེས་ད་དེ་འདྲ་ཕྱིན་འགྲིག་མེད། ལྷག་པར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ཚར་རེད། ད་དགུང་ལོ་90་ལ་ཕེབས་འགྲོ་གི་རེད། སྐབས་གནས་སྟངས་འདི་འདྲའི་ལ་ནི་ང་ཚོ་སྔར་ལྷག་འགན་བཞེས་ཏེ་དཔེ་མ་སྲིད་གལ་ཆེན་པོ། ད་ང་ཚོ་ད་གོང་ས་མཆོག་ཡོད་ཙང་ད་ང་ཚོ་གོང་ས་མཆོག་གི་གནང་རེད། གོང་ས་མཆོག་འདི་ཅི་མིན་པ་ད་གོང་ས་མཆོག་གི་རླབས་ཆེན་དགོངས་བཞེད་ག་རེ་ད་ག་ལེ་ག་ལེ་ཁོང་སྐུ་ན་བགྲེས་འགྲོ་གི་རེད། ཨ་ནི་ང་ཚོ་ད་ཁོང་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་ལ་ཨ་ནི་ང་རང་སོ་སོ་འགན་འཁྱེར་སོ་སོ་རྐང་པ་སྒང་ལངས་ཐུབ་ན་ཨ་ནི་ང་ཚོ་ད་བོད་དོན་འཐབ་རྩོད་འདི་རྒྱུན་སྲིང་གནས་ཏེ་དཀའ་ལས་ཁག་པོ་ཆགས་མ་རེད། ད་ཚང་མ་འདི་གོང་ས་མཆོག་ཡོད་རེད་བསམ་འདུག་སྟེ་བཞག་ཨ་ནི་ད་ནི་རྒྱལ་བ་རིན་པོ་ཆེ་མ་གཞི་ནས་སྐུ་དབང་རྩིས་སྤྲོད་གནང་ཡས་ཁོ་རང་དགོས་པ་རྒྱུ་མཚན་འདི་རེད་བ། ད་གོང་ས་མཆོག་སྐུ་འཚོ་བཞུགས་ཡོད་པའི་སྐབས་སུ་སོ་སོར་འགན་འཁྱེར་ཐུབ་ན་ཨ་ནི་ཡང་པ་ར་པ་ར་ཏིས་ནོར་སྐྱོན་ནས་གོང་ས་མཆོག་ད་ལམ་སྟོན་གནང་མཁན་ད་བཀའ་སློབ་གནང་མཁན་ཆགས་ཀྱི་ཡོད་ཙང་འདི་ལས་སླ་པོ་ཆགས་ཀྱི་ཡོད་ཙང་འོ་འདི་གི་གོ་སྐབས་དམ་ཟབ་བྱས་ནས་ད་ང་ཚོ་གོང་ས་མཆོག་ལ་ཁ་ནས་སྐྱབས་བཤད་གཅིག་པུ་ཙམ་མིན་པར་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡོད་རེད། ཨ་ནི་ང་ཚོ་ལ་བོད་མི་མི་རེ་ངོ་རེ་ད་སོ་སོ་སྒེར་གྱི་ཆ་མཚོན་ནས་ཀྱི་སོ་སོ་མི་ཚེ་བཟང་པོ་ག་འདྲས་སྐྱེལ་བ་ཡིན་མིན་འདི་འདྲས་ཡིན་ཕྱིན་ད་གང་ཅི་རྒྱལ་བ་རིན་པོ་ཆེ་གིས་བསླབ་བྱ་མ་སྐྱོན་པ་དང་དེ་འདྲས་བཀའ་སློབ་མ་གནང་བ་དེ་འདྲས་ཅི་ཡོད་མ་རེད། ད་འདི་གའི་དེ་ཚང་མ་ད་བཀའ་སློབ་ལ་ནས་སེམས་པ་ནང་ལ་གཅིག་པུ་བཞག་མེད་ཅིག་ལག་ལེན་ལ་དངོས་སུ་འཁེལ་དགོས་དེ་ད་དུས་ཚོད་དེ་ད་དཔེ་མ་སྲིད་ད་ཕྱི་མ་དྲགས་ན་སྔ་དྲགས་ཡོད་མ་རེད། ད་ལས་ཚ་འདི་སྒང་ལ་གོམ་པ་རྒྱག་དགོས་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་སྔར་ལྷག་གོང་ས་མཆོག་ད་ངའི་མི་མང་འདི་ཚོ་དཔེ་ཡག་པོ་འདུག་ཨ། འགན་ཡག་དཔེ་ཡག་པོ་འཁྱེར་འདུག་ཨ་ཡིན་བསམ། རྒྱལ་བ་རིན་པོ་ཆེ་ད་ཁ་ལོ་ད་དགུང་ལོ་མཐོ་པོ་ཕེབས་ཡིན་ཙང་ཨ་ནི་སྐུ་ལྷོད་ལྷོད་བྱས་ནས་བཞུགས། ད་ང་འགྲིག་ཤག་ཨ། ལྷོད་ལྷོད་ད་འགྲིག་ཤག་ཨ། ཨེ་འདྲས་དགོངས་ཡས་ཅིག་འདི་འདྲས་ཅིག་གནས་སྟངས་འདི་བར་དུ་སླེབས་ལ་ང་ཚོ་ཤུགས་རྒྱག་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད། ཨ་ནི་ཁྱབ་ཁོངས་ད་ལྟ་Scandinavian དང་ Baltic State དེ་ཚང་མ་པོ་ལན་དང་དེ་ཚང་མ་ལ་ནི་མགྱོགས་པོ་མཇལ་ཡོང་ཟེར་ནས་ང་ཚོ་བཀའ་མོལ་ཞིབ་ཕྲ་ཡོང་གི་རེད། སོ་སོ་ང་རང་ཚོ་ད་མཉམ་རུབ་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་ལྷག་པར་དུ་བོད་མིའི་སྒྲིག་འཛུགས་ད་ང་ཚོ་བོད་དོན་འཐབ་རྩོད་སྒང་ལ་སླེབས་དུས་སྒང་ལ་སྐད་ཆ་བཤད་དུས་བོད་མིའི་སྒྲིག་འཛུགས་མཉམ་དུ་སྐད་ཆ་ད་རྒྱ་མི་མཉམ་དུ་སྐད་ཆ་བཤད་ན་བོད་མིའི་སྒྲིག་འཛུགས་མཉམ་དུ་སྐད་ཆ་བཤད་ཀྱི་རེད་མ་གཞི་གཞན་དག་སུ་ཅང་མཉམ་དུ་བཤད་ཀྱི་མ་རེད། ད་དེང་སང་ཡང་ང་ཚོ་བོད་རིགས་སྤུན་ཟླ་འགའ་ཤས་ད་ང་ཆབ་སྲིད་ལ་དོ་སྣང་མེད་ལ་འགྲོ་བོད་མིའི་སྒྲིག་འཛུགས་དང་ཅིག་ལ་ཏིས་ཅིག་གིས་ད་འོ་དཔུང་སྡེ་མ་ཞུགས་མཁན་དེ་འདྲ་རེ་ཟུང་རེ་ཟུང་ཡོང་གི་འདུག་ངས་ཏིས་དགོངས་པ་གཟབ་གཟབ་བཞེས་དགོས་རེད་བསམ་གི་འདུག་ད་སྒྲིག་འཛུགས་འགོ་ཁྲིད་སུས་ལེན་མ་འདི་ལ་ལྟ་ཡོད་མ་རེད་ར། འགོ་ཁྲིད་རབ་དང་རིམ་པ་མང་པོ་སླེབས་རེད། ང་ཚོ་སྒྲིག་འཛུགས་ཀྱི་འགོ་ཁྲིད་འདི་ལ་མ་རེད། ང་ཚོས་ཤུགས་རྒྱག་ས་དང་ང་ཚོ་གུས་ཞབས་བྱེད་སྟངས་འདི་སྒྲིག་འཛུགས་ཀྱི་ད་ག་རེ་ཟ། སྒྲིག་འཛུགས་ཁོ་རང་ལ་རེད་ད། སྒྲིག་འཛུགས་འདི་ད་ས་འདི་གནས་བར་ཆུ་འགྲོ་གི་རེད། ཟམ་པ་འདི་བར་ད་འདི་ར་འདི་གལ་ཆེན་པོ་ར། འདི་ལ་བརྩིས་ན་ནི་ང་ཚོ་ གལ་སྲིད་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་སྤེལ་བ་ལ་འདི་རྒྱབ་སྐྱོར་མ་བྱས་ན་ཨ་ནི་གྱོང་འདི་ང་རང་ཚོ་རང་ལ་མ་གཞི་སྒྲིག་འཛུགས་ཀྱི་ག་ལ་འགན་འཛིན་མཁན་འགོ་ཁྲིད་བྱེ་བྲག་པ་ལ་ཁོ་སྐུ་སྒེར་ལ་གལ་དོ་ཕོག་འགྲོ་གི་མ་རེད། འཐུས་ཤོར་འགྲོ་ན་ཁ་ང་རང་ཚོ་སྒྲིག་འཛུགས་ལ་འཐུས་ཤོར་འགྲོ་གི་རེད། མ་གཞི་འདི་བསམ་བློ་བཏང་ཡིན་ཙང་འདི་འདྲ་འདི་ཞིག་ག་ལ་མགོ་ལ་ཆབ་སྲིད་ཀྱི་དབུ་ཁྲིད་སུ་ཕེབས་མིན་ལ་མ་ལྟོས་པར་སྒྲིག་འཛུགས་ལ་རྒྱབ་སྐྱོར་བྱེད་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་ཡིན་ནའི་ནོར་གི་ཡོད་ན་ནོར་གི་སྐྱོན་འཛུགས་གནང་སྟེ་ཐད་ཀར་སོ་སོ་འདི་རང་དབང་ཡོད་རེད་ར། ཨ་ནི་འདི་འདྲ་འདི་འདྲ་ག་འདྲ་ཡིན་ན་དོགས་འདྲི་ཡོད་ན་དོགས་འདྲི་བྱེད། ནོར་གི་ཡོད་ན་ནོར་གི་འདུག་ལབ་ནས་ཞུ་ས་ཞུ་ལམ་ཁ་ཡོད་རེད། འདི་མིན་པ་བྱས་ནས་མི་སྤྱི་ཚོགས་དྲ་ལམ་ན་སྤེལ་འདྲ་བོ་དང་དེ་ནས་མི་གི་བཤད་སྐྱོར་ཉན་འདྲ་བོ་དང་འདི་ཚོད་དཔག་རྒྱག་ནས་འདི་བྱེད་སྐྱོར་དང་འདི་འདྲ་བྱས་ན་ཏག་ཏག་འགྲིག་མ་རེད། སོ་སོ་གནས་ཚུལ་རྒྱུས་ལོན་ཡག་པོ་གནས་ཚུལ་ཁུངས་ལྡན་རྒྱུས་ལོན་བྱས་དེ་ནས་འགྲིག་གི་མི་འདུག་བསམ་ན་ནི་ག་འདྲ་ལ་འདི་དྲི་ས་ཁོ་ལ་ཁ་ཐུག་བརྒྱུད་ལམ་ཅིག་ཡོད་རེད་བ། དེ་བྱས་ན་ནི་ཡག་པོ་རེད་ཤག་ཨེ་འདྲ་གཞན་པ་བྱས་ན་ཕན་ཐོགས་མེད་གནོད་སྐྱེལ་རོགས་དེ་ང་རང་ཚོ་བོད་པ་ཉུང་ཤས་མི་འདི་རྡོག་རྩ་གཅིག་སྒྲིལ་ཕྱིན་བསྡད་དགོས་དེ་ད་ང་རང་ཚོ་སྟོབས་ཤུགས་ལ་རེད་ནུས་པ་ལ་ནི་ད་གལ་ཆེན་པོ་ཅིག་ཆགས་ལག་ཆ་ལ་རེད་གལ་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་ང་ཚོ་མི་རེ་ངོ་རེ་འགན་འཁྱེར་ནས་བསམ་བློ་ཡག་པོ་བཏང་ནས་ནན་ཏན་བཏང་ནས་གོམ་པ་རྒྱག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལགས་སེ། ད་ལྟ་ཁྱེད་རང་གིས་གསུངས་པ་རེད། སྤྱི་ཚོགས་དྲ་ལམ། ད་དེང་སང་དུས་ཚོད་ལ་སྤྱི་ཚོགས་དྲ་ལམ་འདི་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཕལ་ཆེར་མི་རེ་ངོ་རེ་ཚང་མ་ལ་སྤྱི་ཚོགས་དྲ་ལམ་སྒང་སླེབས་ཡོད་རེད། ལྷག་པར་དུ་ཉེ་བའི་དུས་ཚོད་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་རེད། ཨ་ནི་རིག་གཞུང་རེད། མི་རིགས་ཀྱི་ངོ་བོ་རེད། དེ་ཚོ་ཚང་མ་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་རྒྱ་ནག་གིས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོང་གི་ཡོད་རེད། རྒྱ་ནག་གིས་ལྷག་པར་དུ་རྒྱ་ནག་གཞུང་རང་གི་ཐད་ཀར་དུ་མ་སྤེལ་ཡིན་ན་ཡང་དེ་དང་འབྲེལ་བའི་དང་ཡང་ན་དེ་ཡི་ཤུགས་རྐྱེན་ཐེབས་མཁན་གྱི་མི་མང་པོ་ཕྱི་རྒྱལ་གྱི་མི་སྣ་མང་པོ་ཨ་ནི་བོད་ཀྱི་ཐོག་ལ་འགྲེལ་བཤད་རྒྱག་སྟངས་འདྲ་མི་འདྲ་ཡོང་གི་ཡོད་རེད་བ། ཨ་ནི་དེ་མ་ཚད་ཉེ་བའི་དུས་ཚོད་ནང་ལོགས་རྒྱ་ནག་སྲིད་ཇུས་བོད་བརྗེ་པོ་རྒྱག་གི་ལུང་པ་བརྗེ་པོ་རྒྱག་ཤིས་ཙང་ལབ་དགོས་ཡོད་ད་བོད་ལབ་མ་ཆོག་ཊི་བེཊ་ལབ་མ་ཆོག་ཟེར་དེ་འདྲས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་སྤེལ་ཡོང་གི་ཡོད་རེད། སྤྱི་ཚོགས་དྲ་ལམ་ནང་དེ་མི་མང་ཆེ་བ་སྤྱི་ཚོགས་དྲ་ལམ་ནང་བསྡད་དུས་ཙ་ལ་ཡ་དོན་དངོས་ཀྱི་གནས་ཚུལ་ཞིབ་ཕྲ་ཉམས་ཞིབ་བྱེད་ཡ་གོ་སྐབས་ཡོད་མ་རེད་བ། ནས་དེ་འདྲས་ཀྱི་གནོན་ཤུགས་དེ་འདྲའི་འོག་ལ་ང་རང་ཚོ་བོད་མི་མི་རེ་ངོ་རེ་གི་འགན་འདྲ་བོ་གདོང་ལེན་བྱེད་དགོས་ག་རེ་ག་རེ་ཡོད་ན། ཨོ་ཁྱེད་གསུངས་པ་ནང་བཞིན་རེད། སྤྱི་ཚོགས་དྲ་ལམ་ད་དཔེ་ད་སོ་སོ་འདོད་ན་འདྲ་མ་འདོད་ན་འདྲ་དཔེ་མ་སྲིད་གནད་འགག་ཆེན་པོ་ཆགས་རེད། འདི་དངོས་ཡོད་གནས་ཚུལ་རེད། འདི་སུ་གཅིག་གིས་འགྱུར་བ་བཏང་ཐབས་ཡོད་མ་རེད། ད་སྤྱི་ཚོགས་དྲ་ལམ་མི་ཚང་མ་ལག་ཐོག་ཁ་པར་ཡོད་ཙང་སྤྱི་ཚོགས་དྲ་ལམ་གྱི་གནས་ཚུལ་དེ་རྒྱུས་ལོན་བྱས་ལ་དཔེ་མི་སྲིད་སྟབས་བདེ་ཤོས་ཅིག་ཡིན་ཙང་། འདི་ཡིན་ཙང་འདི་འདྲའི་གནས་སྐབས་ལ་ཨ་ནི་སྤྱི་ཚོགས་དྲ་ལམ་དྲ་རྒྱ་བཟོ་མཁན་འདི་གང་ཟག་སོ་སོ་ཡིན་ནའི་གི་ད་སྣང་མེད་དང་ཅིག་མིན་པ་བྱས། དངོས་གནས་བསམ་བློ་ཞིབ་ཚགས་པོ་ནན་པོ་བཏང་ནས་ངེད་ཀྱིས་འདི་སྤྱི་ཚོགས་དྲ་ལམ་ལ་ཅིག་བཤད་ན་དངོས་གནས་མི་སྟོང་ཕྲག་ཁྲི་ཕྲག་འབུམ་ས་ཡ་ལས་བཏང་མཁན་ཡོད་ར། ད་དེ་ཚོ་ཚང་མ་ངེད་ཀྱིས་འདི་ནས་ཅིག་ནོར་ན་ཚང་མ་ནོར་འགྲོ་གི་རེད། ངས་ག་རེ་ཡིན་ད་འགན་ལེན་ནས་སོ་སོ་དེ་ད་འདི་འདྲ་མིན་པ་ཅིག་དངོས་གནས་ལྷག་པར་དུ་ད་ང་རང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པ་རེད། ཆོས་དང་རིག་གཞུང་དང་འབྲེལ་བ་ཡོད་རེད། ཆབ་སྲིད་དང་ཨེ་འདྲའི་གནད་འགག་ཡོད་དགོས་ཀྱི་འདི་སྐོར་ལ་སྤྱི་ཚོགས་ག་རེ་ཟ། དྲ་ལམ་ནང་ལ་འདྲའི་གསར་འགྱུར་ཡིན་ན་རེད། ག་རེ་ད་བརྙན་ཐུང་བཟོས་ནས་ག་རེ་འདོན་སྤེལ་གནང་གི་ཡིན་ན་ད་འདི་འདྲའི་ལ་དངོས་གནས་ཏོག་ཙམ་ཅིག་གི་ཐུགས་ཁུར་ཆེ་ཙམ་ཅིག་བྱས་ཨ་ནི་ཡིད་གཟབ་གནང་ནས་ཏོག་ཙམ་དམ་གཟབ་གནང་ནས་ཨ་ནི་ག་རེ་ཟེར་བརྙན་ཐུང་བཟོས་ནས་ག་རེ་འདི་དཔེ་མི་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་མི་ལྟ་མཁན་མང་པོ་ཅིག་ཡོད་ར། ད་སྤྱི་ཚོགས་དྲ་ལམ་གྱི་ནུས་པ་འདི་ད་དཔེ་མི་སྲིད་ཆེན་པོ་ར། ང་ཚོ་མི་ལྟ་མཁན་མང་པོ་ཡོད་ཡིན་ཙང་ཨ་ནི་ཁོ་རང་དཔེ་ངའི་བསམ་པར་ད་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་འདི་རེད། སེམས་བསམ་བློ་ནང་ལ་སོ་སོ་དང་པོ་ཁོ་རང་འདི་ཞིག་ངས་འདི་བྱས་ན་འདི་འདྲ་ཡོང་གི་རེད། འདི་བྱས་ན་འདི་འདྲ་འདི་ཞིག་སོ་སོ་བསམ་བློ་དང་དཔྱད་པ་བྱས་ཉམས་ཞིབ་བྱས་ནས་ཨ་ནི་གནས་ཚུལ་ག་རེ་ན་འདི་ལམ་སང་བ་དྲན་ཚོད་འདི་མ་ལབ་པ་བྱས་འདི་ལབ་ན་ག་འདྲ་ཡོང་ས་རེད། འདི་བཏོན་ན་ག་འདྲ་ཡོང་། འདི་དགེ་ག་རེ་འདུག་སྐྱོན་ག་རེ་འདུག་ཁེ་སུ་ལ་འདུག་གྱོང་སུ་ལ་རག་གི་འདུག་འདི་ཚང་མ་བསམ་ཞིབ་ནན་པོ་ནས་དཔྱད་པ་དང་འདི་བྱས་ནས་ཨ་ནི་གཞི་ནས་སྤྱི་ཚོགས་དྲ་ལམ་ཕེབས་རོགས་གནང་། གཞན་དག་ཡང་ཚང་མ་ད་གནས་ཚུལ་ཁུངས་ལྡན་མིན་པ་ད་མིའི་གོ་སྐྱོ་དང་འདི་ཚང་མ་འདི་བྱས་ན་མི་ཚང་མ་སྤྱི་ཚོགས་འཁྲུག་ཐེབས་མི་ཤེས་གཞན་དག་ཕན་ཐོགས་ཡོད་མ་རེད་ད། དེ་བཞིན་ནས་འགན་ཡག་པོ་ཁུར་འདུག་ལྷག་པར་དུ་ད་ཡུ་ཊུབ་བཟོ་མཁན་ལྷག་པར་དུ་དེ་དེང་སང་ཕྱིས་སུ་ང་རང་ཚོ་བོད་རིགས་ཕྱི་རྒྱལ་ལ་གནས་པའི་བོད་རིགས་སྤུན་ཟླ་མང་པོ་ཅིག་ད་བོད་ལ་ཕར་ཕེབས་ཀྱི་འདུག་ལ། ད་སོ་སོ་ནང་མི་ཁ་ཐུག་འཕྲད་གནང་དཔེ་མ་སྲིད་ཡག་པོ་རེད། དཔེ་སོ་སོ་ནང་མི་ཐུག་འཕྲད་གནང་བྱས་གོ་སྐབས་རག་དཔེ་མ་སྲིད་ཡག་པོ་རེད། ང་ཚོ་གི་དཔེ་མཉམ་དུ་དགའ་ཚོར་ཞེ་པོ་ཡོང་གི་འདུག་ད་ཡིན་པ་ཡིན་ན་ཡང་འདི་སྤྱི་ཚོགས་དྲ་ལམ་ལ་མར་འདུག་སེ་སྟོན་དུས་ག་ལ་གནས་སྟངས་ཆ་ཚང་བ་ཅིག་ད་ང་ཚོ་འདུག་སེ་གཏོང་ཡ་ལ་ཨ་མ་བོད་ནང་ལ་དེ་སྐྱིད་པོ་བཏང་རྒྱུ་དང་དཔེ་ཁ་རེ་སྣང་བ་སྐྱིད་པོ་བདེ་པོ་ཅན་དངོས་གནས་དངོས་ཡོད་གནས་ཚུལ་ལ་ཡང་ང་ཚོ་སྡུག་པོ་མྱོང་གི་ཡོད་རེད། ད་རྒྱབ་ལོགས་ལ་ཡང་ འདི་དུས་སྒང་ལ་དེ་གས་ད་རྩ་བའི་ད་ངས་བརྙན་ཐུང་བཏོན་ནས་ཨེ་འདྲ་མཐོང་ལ་ཡིན་ནས་དངོས་ཡོད་གནས་ཚུལ་འདི་འདྲ་རེད་ཟེར་ལ་བིགས་ཅིག་དེ་མ་བཤད་ན་འགན་ཁུར་མ་བྱེད་ན་ཨ་ནི། ད་ང་རང་ཚོ་ཕྱི་ལོགས་མི་ནི་སྟོན་གྱི་ཡོད་མ་རེད། འདི་བརྙན་ཐུང་སྟོན་མཁན་ཚང་མ་བརྙན་ཐུང་བཟོ་མཁན་ཚང་མ་ང་རང་ཚོ་མི་རང་རོ་ད། ཨ་ནི་འདི་བལྟས་ན་ཨ་ནི་རྒྱ་མི་གི་ལག་ཆ་འདྲ་བོ་ཆགས་འགྲོ་ར། རྒྱ་མི་ག་ལོར་ད་འདི་སྤྱི་ཚོགས་དྲ་ལམ་བལྟས་ན་ད་ཁོ་ཚོ་འདི་འདིར་བ་ག་རེ་མི་མང་དཀྱུས་མ་ཅིག་རོ། མི་གནད་ཡོད་འདི་འགན་ཡོད་གི་འདི་འདྲ་ནི་མ་རེད། ད་མི་མང་དཀྱུས་མ་འདི་ལ་ད་བདེན་པ་སུས་ནི་གི་བདེན་པ་མཐོང་གི་ར་ད། འདི་ཕྱིན་ན་སོ་སོས་འགན་འཁྱེར་ནས་འདི་འདྲ་ཞིག་བལྟས་ན་ཨ་ནི་བི་ལ། རྒྱ་ཆེ་མང་ཚོགས་ནང་ལ་ཨ་ནི་དེ་གོ་བརྡ་བརྡ་ལན་ག་འདྲས་འགྲོ་གི་རེད། ག་འདྲས་ཅིག་འགྲོ་གི་རེད། དངོས་གནས་སྟངས་ག་རེ་དེ་ཅིག་འགན་འཁྱེར་ནས་དེ་བྱེད་དགོས་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ད་གང་ཅི་ཕ་གི་གང་བཏོན་པ་དེ་མི་གི་བསམ་བློ་ནང་ལ་ད་ཁ་ལོ་རེད་དོགས་པ་ཡོང་ངེས་དང་དེ་དེ་འདྲས་ག་འདྲས་ཡིན་ན་དེ་འདྲས་དེ་འདྲས་ཨ་ནི་ཅིག་མེད་དེ་དངོས་ཡོད་གནས་ཚུལ་རང་ངེས་ཀྱི་དེ་འདྲས་ཞེ་པོ་ཅིག་ད་མིན་པ་ཡིན་པ་གཏོང་དགོས་རེད། ཡིན་པ་མིན་པ་གཏོང་དགོས་དེ་འདྲས་ལབ་མ་རེད། དངོས་ཡོད་གནས་ཚུལ་ཁོ་རང་ག་རེ་རེད་ཤག་ང་ཚོ་ཧ་གོ་རེད། དངོས་ཡོད་གནས་ཚུལ། ཕྱི་ལོགས་ལ་ག་རེ་མངོན་གྱི་འདུག་ནང་ལོགས་དངོས་གནས་དངོས་ཡོད་གནས་ཚུལ་ག་རེ་ཤག་ཏིས་ཏིས་སོ་སོ་གི་ཚོད་དཔག་ཐུབ་ཀྱི་ར། ངེས་ཅན་གང་ཡིན་པ་འདི་དང་རང་འདི་ཏིས་ཏིས་བསྟན་ཐུབ་ན་ཡག་པོ་ཡོང་ས་རེད། ཕྱོགས་གཅིག་མེད་པ་ཕྱོགས་ཁྱོན་ཡོངས་ནས་ག་རེ་ཡིན་སོ་སོ་འདི་ཧ་གོ་གི་ར། སོ་སོ་གནད་འགག་འདི་ག་འདྲ་ཤེས་དགོས་ཡིན་ནའོ་འདི། དེ་ནས་ང་གལ་ཆེན་པོ་ཅིག་ནན་ཏན་ཅིག་ག་རེ་ཞུ་འདོད་བྱུང་ཟེར་ན་ཉེ་ཆར་རང་སྤྱི་ཟླ་9པའི་ཚེས་9ལ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་ནས། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་ཁྲོད་ནས་ཨ་ནི་བོད་ནང་ལ་སྐྱོད་མཁན་དེ་འདྲ་ཡོད་ན་ཨ་ནི་ཁོང་རྣམ་པ་ལ་ཨ་ནི་སྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་ཅིག་འདུག་ཅིག་མ་འགྲེམས་སྤེལ་གནང་ཡོད་རེད་ཟེར། དེ་ང་རང་ཚོ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་རེད། རྒྱ་གར་ནས་རེད། གང་ཅི་སུ་བོད་ནང་ལ་སུ་ཕ་སོ་སོ་གཉེན་འཕྲད་དང་གནས་མཇལ་དང་ག་རེ་ཅིག་འགྲོ་མཁན་འགྲོ་ཡས་ཀྱི་འདི་བྱུང་སོང་ན་ཨ་ནི་ཡིན་གཅིག་མིན་གཅིག་ད། སོ་སོ་བྱུང་ན་བདེ་སྲུང་ལས་ཁུངས་ལ་ཐད་ཀར་འབྲེལ་བ་བྱས་ནས་ད་ང་ཨེ་འདྲ་ཞིག་འགྲོ་གི་ཡོད། འདི་མིན་ན་སོ་སོ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ནས་རེད། ས་གནས་འགོ་འཛིན་ནས་ཚང་མ་བརྒྱུད་བྱས་ནས་ཨ་ནི་ཁོང་ཚོ་ལ་སྙན་སེང་ཡོད་པའི་ཐོག་ནས་བསྐྱོད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་ན་ཨ་ནི་སོ་སོ་ལྟེ་བ་ཡང་གཞན་འདི་མ་གཞི་དེང་སང་ཡང་ག་ས་ལུང་པ་ཁ་ཤས་ནང་ལ་རྒྱ་མི་གི་ཆེད་དུ་མངགས་ནས་ཚོགས་པ་དེ་འདྲ་བཙུགས་ནས། ཁོ་ཚོ་གི་བརྒྱུད་ནས་འགྲོ་ན་མི་ཤེས། ཁོ་ཚོ་གི་ངོས་སྦྱོར་མེད་ན་ཨ་ནི་བོད་ནང་འགྲོ་ཡ་གི་ཆོམ་མཐོང་མཆན་རག་གི་མེད་འགྲོ། ཨེ་འདྲའི་གནས་སྟངས་འགྲོ་སོགས་འདི་འདྲའི་གི་འོག་ལ་མ་ཚུད་པ་བྱས། ཨ་ནི་སོ་སོ་ཡིན་གཅིག་མིན་གཅིག་ད་སྐུ་ཚབ་དོན་གཅོད་ནས་ས་གནས་འགོ་འཛིན་གཅིག་བརྒྱུད་བྱས་ནས་ཨ་ནི་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུས་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་བྱེད་སྒོ་ལམ་སྟོན་ག་རེ་འདི་བྱས་ནས་དེ་ཚང་མ་ལམ་སྟོན་ཡག་པོ་གནང་ར། དེ་མིན་མིན་ཡང་འདི་འདྲའི་གི་ཡང་ཚོགས་པ་འདི་འདྲའི་དང་ཨེ་འདྲའི་གི་ད་མགོ་སྐོར་བསླུ་བྲིད་བར་ཚུད་ནས་དེ་འགྲོ་ན་ཨ་ནི་ཡང་རྗེས་ལ་སོ་སོ་འགྱོད་པ་སྐྱེ་མི་ཤེས། དཀའ་ངལ་འཕྲད་ན་སོ་སོ་དཀའ་ངལ་འཕྲད་ར། འོ་འདི་གི་ཏིས་ཅིག་གི་བོད་མི་འདི་ཚོས་སྤྱང་གྲུང་དང་ཡིད་གཟབ་གནང་དགོས་ཀྱི་གནད་དོན་ཅིག་འདུག་དེ་ནས་ཕ་གིར་སླེབས་ནས་ཨ་ནི་སོ་སོ་སྤྱང་གྲུང་གྲུང་པོ་ཐོག་ནས་ད་སོ་སོ་ཏིས་ཅིག་གི་རྒྱ་མི་འདི་ཚོས་ཡང་སོ་པ་ག་བ་ག་ས་བཏང་ནས་སོ་སོ་ལ་འདི་མཇུག་འདེད་བྱེད་ཀྱི་འདུག་དེ་འདི་འདྲའི་གནས་སྐབས་ཅིག་དོགས་ཟོན་འདྲ་བོ་བྱས་ན་སོ་སོ་གཞུང་ཚབ་ཁང་གི་ཁ་པར་ཨང་གྲངས་ཅིག་དང་པོ་ཁོ་ནས་ཁྱེར་བཏང་ཆོག་ཆོག་བྱས་ནས། གྲ་སྒྲིག་ཨང་གསར་བྱས་ནས་ར། དཀའ་ངལ་འདྲ་བོ་འཕྲད་ན་ལམ་སང་སོ་སོ་གཞུང་ཚབ་ཁང་ཡོད་ར། རྒྱལ་ཁབ་སོ་སོའི་འོ་དེ་ལ་འབྲེལ་བ་བྱེད་ཆོག་ཆོག་ཅིག་དེ་སྤྱང་གྲུང་བྱས་གལ་ཆེན་པོ་དང་། དེང་སང་ཅིག་རྒྱ་མི་གིས་ད་ང་ཚོ་བོད་མི་མང་པོ་ཅིག་རྒྱ་གར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་གི་ཡོད་ཙང་ད་མང་ཆེ་ད་མང་ཆེ་སླེབས་ཀྱི་འདུག་ལབ་དགོས་ར། ཁོང་ཚོ་འདི་སྤྱང་ངེས་ནས་ད་རྒྱ་གར་ལ་ད་ཞུ་ཞུ་ད་ག་རེ་ཟེར་ད་ད་ལྟ་བར་དུ་དེ་བྱས་ཚར་རེད། ད་ཡིན་ནའི་བོད་མི་མང་ཆེ་ཕྱི་རྒྱལ་ཡུལ་ལ་འགྲོ་གི་ཡོད་ཙང་ཨ་ནི་ཁོང་ཚོ་ཡང་ཕྱི་རྒྱལ་ཡོད་མཁན་བོད་མི་དེ་ཚོ་ལ་གི་ཡང་དེ་བྱེད་ཀྱི་དང་གནོན་ཤུགས་སྤྲད་དང་དེ་བྱེད་དེ་ཕྱི་རྒྱལ་ཡོད་མཁན་བོད་མི་དེ་ཚོ་གི་སྤྱང་གྲུང་བྱས་ནས་ཁོང་ཚོ་རྒྱབ་ལོགས་ནས་སོ་པ་བཏང་ཡ་རེད། བརྙན་བརྐོ་ཡ་རེད། ཁ་པར་བཏང་ཡ་རེད། ཅིག་མང་པོ་ཅིག་དེ་བྱེད་ཡོད། དེ་གའི་ཚང་མ་ཡང་སོ་སོ་གཟབ་གཟབ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨེ་འདྲ་བྱེད་དུས་ག་ལ་སོ་སོ་ཁ་བཙུམ་བསྡད་མེད་པ་བྱས། ཨ་ནི་ཨེ་འདྲ་ཅིག་གི་མི་སོ་སོ་ཙམ་མ་རེད། མི་གཞན་དག་མང་པོ་ལ་ཨེ་འདྲ་ཁ་ཤས་ལ་ཨེ་འདྲ་བྱུང་ཡོད་ར། འདི་གའི་སྐད་ཆ་བཤད་ཨ་ནི་ཕར་ཚུར་ད་འདི་ལ་ཐབས་ལམ་ག་རེ་འདུག་ག་འདྲ་དེ་བྱུང་གང་ཅི་སོ་སོ་དོགས་ཟོན་བྱེད་བྱས་སྤྱང་གྲུང་བྱས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་གཅིག་ཞུ་ཡ་མཉམ་དུ། ཡིན་གཅིག་མིན་གཅིག་བཀའ་ཤག་ནས་ད་ཉེ་ཆར་ལམ་སྟོན་ག་རེ་གནང་འདི་སོ་སོ་ཐུགས་སྣང་གནང་ནས་དེ་ཕལ་ཆེར་ང་ཚོ་བོད་མི་སྒྲིག་འཛུགས་དྲ་རྒྱ་ནང་མཇལ་རྒྱུ་ཡོད་རེད་བསམ་གྱི་འདུག་ཨ་ནི་ལམ་སྟོན་འདི་ཞིབ་ཕྲ་ཅིག་ལྗགས་ཀློག་གནང་ཐུབ་ན་ཡག་པོ་ཡོད་རེད། དེ་ནས་ངས་ཡང་འབོད་སྐུལ་ཞུ་ཡ་ཅིག་ལ་ཨ་ནི་ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་བོད་ནང་ལ་ཕེབས་མཁན་ཁོང་རྣམ་པ་ཨ་ནི་ཚུར་ཕྱིར་འཁོར་ནས་སོ་སོ་རྒྱལ་ཁབ་སོ་སོ་ནང་ལ་ཕྱིར་འཁོར་ནས་ཨ་ནི་སོ་སོ་བོད་ལ་བསྡད་པའི་རིང་ལ་ཨ་ནི། སོ་སོ་གི་མྱོང་ཚོར་ཡོད་ར། ད་སོ་སོ་གང་མཐོང་བ་རེད། གང་མྱོང་བ་རེད། དེ་གས་དེ་མྱོང་ཚོར་དེ་གས་དེ་ད་ཁོང་སོ་སོ་ད་སྐུ་ཚབ་དོན་གཅོད་ན་རེད། ས་གནས་འགོ་འཛིན་ན་རེད། དེ་གས་ལ་ཅིག་གི་གསང་པོ་བྱས་ནས་ཞུ་ཐུབ་ན་ཨ་ནི་དཔེ་མི་སྲིད་ཕན་ཐོགས་ས་རེད་ཟེར་ན། ཨ་ནི་ལྷག་པར་དུ་ང་ཚོ་ད་བོད་དོན་སྐོར་ལ་ཨ་ནི་ཉམས་ཞིབ་གནང་མཁན་དེ་ཚོ་ར་དེ་ཚོ་ལ་རྒྱུ་ཆ་ཡག་པོ་ཅིག་རྒྱུ་ཆ་ཡག་པོ་ཁུངས་ལྡན་ འདི་ཞིག་གཞན་ང་ཚོ་བོད་ནང་དང་རྒྱ་ནག་ནང་གི་གནས་ཚུལ་དེ་འདྲ་ང་ཚོ་རག་གི་མི་འདུག་ཨ། ད་འདི་དེ་ཚོ་རྦད་ཁོ་རང་མི་དང་མི་འདིར་བ་མི་སོ་སོ་གི་མཐོང་ཐོས། མཐོང་ཆོས་སུ་མྱོང་རྒྱུ་དང་མཐོང་རྒྱུ་དང་དེ་གི་མྱོང་རྒྱུ་དེ་མེད་དཔེ་མི་སྲིད་ཡིག་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་སོ་སོ་བོད་ནས་ཕར་ཕེབས་བྱས་ཨ་ནི་ཚུར་ལུང་པ་སོ་སོའི་ལུང་པ་ལ་ཕེབས་དུས་ག་ལ་ཡིན་གཅིག་མིན་གཅིག་ཨ་ནི་ཏིས་ཅིག་འགན་འཁུར་ནས་ཨ་ནི་དེ་གི་གནས་ཚུལ་དེ་གི་སྤྲད་ཐུབ་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ཉམས་ཞིབ་པ་དེ་འདྲ་རེད། དཔེ་མི་སྲིད་ཕན་ཐོགས་ཡོད་ས་རེད། འོ་དེ་ཅིག་ཡིན་གཅིག་མིན་གནང་རོགས་ཅང་ཡིན་ནས་ང་ཚོ་འདི་ནས་གི་ཡང་སངས་རྒྱས་དམ་དོན་ཆེད་ང་ཚོ་ལས་འགན་རེད་བ། དེ་ག་རེ་ཟ་ཚང་མ་གནས་ཚུལ་སྤྲད་མཁན་སུ་འདི་གི་མིང་དང་དེ་ཚང་མ་ང་ཚོ་འདི་བྱེད་ཀྱི་མ་རེད་མི་དེ་ནི་དེ་ང་ཚོ་སངས་རྒྱས་ཉར་དགོས་དེ་ང་ཚོ་འདི་བྱེད་ཀྱི་ང་ཚོའི་འགན་ལེན་གྱི་རེད། ཐུགས་རེ་གནང་དགོས་ཡོད་མ་རེད། ད་ཡིན་ནས་སོ་སོའི་ངོས་ནས་འགན་འཁྱེར་ནས་ཨེ་འདྲ་མཐོང་ཐོས་ག་རེ་བྱུང་སོང་ག་རེ་མྱོང་སོང་འདི་མར་བཤད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བོད་སྤྱི་པའི་རྩ་དོན་སྒྲུབ་པའི་བོད་མི་སྒྲིག་འཛུགས་གཅིག་པུ་མེད་ཚེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་བོད་མི་རྩམ་ཟན་ཡོངས་ལ་འགན་འཁྱེར་ར་དང་འགན་འདི་འདྲ་ཞིག་འཁྱེར་དགོས་རེད། ད་སོ་སོ་དཔག་ཚོད་འགན་འཁྱེར་མི་ཚང་མ་ལ་ནུས་པ་ཡོད་རེད། ད་སོ་སོ་ནུས་པ་ཅན་བོད་གཞུང་ལ་བོད་གཞུང་གཅིག་པུ་སྒང་ལ་མ་ཡོང་བ་བྱས་སོ་སོ་ནང་གི་མི་རེ་ངོ་རེ་གི་འགན་འཁྱེར་ནས་ད་ང་རང་ཚང་མ་ཕྱར་གྲུ་མཉམ་འདེགས་རྒྱལ་བ་རིན་པོ་ཆེ་གི་དབུ་འཁོར་དཔུང་འདེགས་ཞུས་ནས་ང་ཚོ་བོད་དོན་ཐོག་ལ་ཨ་ནི་ལས་འགུལ་སྤེལ་ནས་རེད། ད་རང་དབང་སླར་གསོ་བྱེད་ལས་འགན་ཚང་མ་ལ་ཡོད་རེད། ཨ་ནི་ད་ག་ནང་བཞིན་སོ་སོ་གི་གལ་ཆེན་པོ་གལ་ཆེ་དོན་ཆེན་བརྩིས་ནས་གནང་རོགས་གནང་ཞུ། ང་ཚོའི་དྲི་བ་ད་ག་རང་ཡིན། ཨ་ནི་ཁྱེད་རང་ཕྱག་ལས་དཔེ་མང་པོ་ཡོད་རེད། ད་ལྟ་རྒན་ཞུས་ཚར་ཟེར་བ། ཨ་ནི་བྱས་ཙང་དེ་རིང་ད་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་།